བླ་མའི་སྐུ་ཚེ་བརྟན་པའི་ལྷག་དཀར་བཟང་། དེ་རིང་ཕྱི་ལོ་2025་གི་ཕྱི་ཟླ་5་པའི་ཕྱི་ཚེས་7། ཞོགས་པ་ཆུ་ཚོད་7། རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བདེ་པོ་ཡོད་ཤག་བརྩི་གི་ཡོད། ཨ་ནི་ཁེ་ན་ཌ་གྲོང་ཁྱེར་ཀྲོ་རོན་ཀྲོ་ནང་ཡོད་པའི་རྒྱ་མིའི་དོན་གཅོད་ཁང་ནས་ཐད་གཏོང་འདུག་སེ་ཕུལ་གྱི་ཡོད། དེ་རིང་དེ་རྒྱ་མིའི་གཞུང་ཚབ་དགོངས་དག་རྒྱ་མིའི་དོན་གཅོད་ཁང་ལ་ཨ་ཅག་ཕུར་བུ་ལྷ་མོ་ལགས་ཕེབས་ཤག་སྔ་དྲོ་བདེ་ལེགས། ལྷག་དཀར་བཟང་། ཨ་ནི་དེ་རིན་ཆེན་འབུམ་ལགས་ཕེབས་ཤག་བཀྲ་ཤིས་བདེ་ལེགས། སྔ་དྲོ་བདེ་ལེགས། ཐུགས་རྗེ་ཆེ། དེ་ནས་དེ་བསམ་གཏན་བཟང་པོ་ལགས། མོར་ནིང་། བསམ་གཏན་བཟང་པོ་ལགས་སྔ་དྲོ་བདེ་ལེགས། ལྷག་དཀར་བཟང་། ཨོབ་སོ་རི། ད་དེ་ཕེབས་ལམ་དུ་བ་འཁེལ་གྱི་ཡོད་པ་སོང་ཙང་། ཨ་ནི་དེ་ཨ་ཅག་ཟླ་བ་དཔལ་ལྡན་ཚང་ལགས་ཕེབས་ཡོད། སྔ་དྲོ་བདེ་ལེགས། ལྷག་དཀར་བཟང་། འོ་རེད། ཨ་ནི་ང་རང་ཚོ་ཆ་ཆེན་དེ་ད་རྒྱ་མིའི་དོན་གཅོད་ཁང་ལ་སྐད་འབོད་རྒྱབ་ཡ་དེ་ཆ་ཆེན་གྱི་ལས་འགུལ་མི་གཅིག་ཡིན་ནའི་རེད། གཉིས་ཡིན་ནའི་རེད། ལྔ་ཡིན་ནའི་10་ཡིན་ནའི་རྒྱབ་དགོས་ཡ་དེ། Thank you. Thank you, thank you, Free Tibet. ཨ་ནི་ཕེབས་ལམ་ལ་ཕེབས་མཁན་མང་པོ་ཅིག་གིས་དེ་ང་རང་ཚོ་གི་སྐད་འབོད་དེ་ལ་ཨ་ནི་རྒྱབ་སྐྱོར་གནང་བྱས། ད་འགྲོ་བ་མིའི་ཐོབ་ཐང་ཟེར་མཁན་དེ་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་གི་རེད་བ། ད་མང་ཆེ་གིས་འདུག་སེ་ག་སོ་རེད། བརྩི་བཀུར་ཞུས་བྱས་ཨ་ནི་མོས་མཐུན་གནང་གི་ཡོད་རེད། དེ་ཡིན་པ་སོང་ཙང་ད་འགྲོ་བ་མིའི་ཐོབ་ཐང་མ་སྤྲད་མཁན་ད་གཙོ་བོ་ཤུགས་ཆེ་ཤོས་དེ་རྒྱ་མི་དམར་ཤོག་གཞུང་གི་རྒྱལ་ཁབ་དེ་ཆགས་ཡོད་པ་སོང་ཙང་། དམིགས་བསལ་བོད་ནང་ལོགས་ལ་རེད་བ། བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད། ད་ང་ཚོ་དེ་སྐད་འབོད་རྒྱག་དགོས་རྒྱུ་མཚན་གཙོ་ཆེ་ཤོས་དེ་ཨ་ནི་བོད་ནང་ལོགས་ཀྱི་བོད་མི་ཚོ་གི་འགྲོ་བ་མིའི་ཐོབ་ཐང་མེད་པ། རང་དབང་མེད་པ། དཔེ་འདྲ་ཆ་བཞག་ན་དེ། Shut down China's colonial boarding schools བྱས་བྱས། ད་བོད་ནང་ལོགས་ལ་སློབ་ཕྲུག་སྤུ་གུ་བྱིས་པ་ས་ཡ་གཅིག་ལྷག་ཅིག་རྒྱ་ནག་ལ་དབོར་འདྲེན་བྱས་བྱས་ད་རྒྱ་མི་གི་ལྟ་བ་བླུག་ཡ་རེད་བ། ད་ག་ནང་བཞིན་ཆབ་སྲིད་བཙོན་པ་སྒོ་ཤེས་རབ་རྒྱ་མཚོ་ལ་གཙོས་པའི་གི་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ཕྱི་ལོ་1995་ལྷག་ནས་བཙོན་འཇུག་གནང་བྱས་ད་ལྟ་བར་དུ་ད་གར་སོང་ཆ་མེད་ཆགས་བསྡད་ཡོད་རེད། ད་ད་ག་ནང་བཞིན་གྱི་བོད་ནང་ལོགས་ལ་བ་སྐུ་ལུས་མེར་སྲེག་བཏང་མཁན་165་ལྷག་བྱུང་བ་རེད། བོད་དང་རྒྱ་གར་གཉིས་ཆར་གྱི་ནང་ལོགས་ནས་ད་མང་ཆེ་དེ་བོད་ནས་ཡོང་གི་ཡོད་རེད། བོད་ནང་ལོགས་སྐུ་ལུས་མེར་སྲེག་བཏང་དགོས། ང་རང་ཚོ་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར། སོ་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 རང་སྲོག་བློས་ཡ་དེ་ག་སོ་རེད། ཚབས་ཆེན་པོ་ཞེ་དྲག་རེད། འོན་ཀྱང་ཁོ་རང་ཚོ་སྐུ་ལུས་མེར་སྲེག་བཏང་དགོས་རྒྱུ་མཚན་གཙོ་ཆེ་ཤོས་དེ་བོད་ནང་ལོགས་རང་དབང་ཟེར་མཁན་དེ་རྩ་བ་ཉིད་ནས་མེད་པ་སོང་ཙང་། ཨ་ནི་འཛམ་བུ་གླིང་གི་ནང་ལོགས་ལ་ཨ་ནི་བོད་དོན་དང་བོད་མི་རིགས་ཀྱི་དང་བོད་ནང་གི་བོད་མི་གི་བདེ་སྡུག་ལ་ཅིག་ག་སོ་རེད། བཀའ་སློབ་དེ་འདྲ་ཡོང་གི་རེད་བསམ་བྱས་ཨ་ནི་ཁོ་རང་ཚོ་གི་འདུག་སྐུ་ལུས་མེར་སྲེག་བཏང་གནང་བ་རེད་བ། དེ་ཡིན་པ་སོང་ཙང་ད་རྣམ་པ་ཚོ་ད་ལྟ་དེ་རྒྱལ་གཅེས་དཔའ་བོ་བཀྲ་ཕུན་ལགས་དང་ཨ་ནི་གཞས་པ་སྐད་གྲགས་ཆེ་བ་ཚེ་དབང་ནོར་བུ་ལགས་དང་ད་ང་དེ་ད་ལྟ་དེ་སྐུ་ལུས་མེར་སྲེག་བཏང་མཁན་165་ལྷག་ཙམ་བྱུང་བ་རེད་བ། དེ་ཡིན་པ་སོང་ཙང་ང་ཚོ་བོད་ནང་གི་བོད་མི་ཚོ་ལ་ཁ་སང་ཉེ་ཆར་ངས་འདུག་གནས་ཚུལ་གོ་ཡ་ཞིག་ལ། ཨ་མ་ལགས་ཀྱིས་བོད་ནས་ཨ་ནི་རྒྱ་གར་བུ་མོ་ལ་ཆ་ཆེན་ཁ་པར་དུ་སྐད་ཆ་བཤད་པ་ག་དུས་བརྒྱབ་བྱས་ཨ་ནི་རྒྱ་མི་གི་ཁ་པར་དེ་འཇུས་བྱས་ཁོ་རང་ཚོ་གི་ནང་ལ་སྔོག་བཤེར་བརྒྱབ་དུས་སྐབས་སུ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཆུང་ཆུང་ཅིག་ཐོན་བྱས་ད་ཨ་མ་ལགས་དེ་བཙོན་ཁང་བཅུག་བྱས་ད་ལོ་མང་པོ་ཅིག་ཉེས་རྡུང་བཏང་དེ་འདྲ་བྱེད་ཀྱི་ཡོད་གསུངས། དེ་ཡིན་པ་སོང་ཙང་བོད་ནང་ལོགས་ལ་སྐྱབས་མགོན་རིན་པོ་ཆེ་སྐུ་པར་ཆུང་ཆུང་ཅིག་འཁྱེར་བ་ཡིན་ནའི་ད་རང་དབང་ཟེར་མཁན་རྩ་བ་ཉིད་ནས་ཡོད་མ་རེད། ལག་དེབ་ཁ་པར་འཁྱེར་བ་ཡིན་ནའི་རྩ་བ་ཉིད་ནས། Shame on CCP. World is watching. Shame on CCP. World is watching. Free Tibet. China out! Free Tibet. China out! Free Tibet. China out! Stop the killing. In Tibet! Stop the killing. In Tibet! Stop the killing. In Tibet! Stop the genocide. In Tibet! Stop the genocide. In Tibet! Tibet belongs to Tibetans! Tibet belongs to Tibetans! Stop the killing. In Tibet! Shame on CCP. World is watching. Shame on CCP. World is watching. Long live. His Holiness the Dalai Lama. Long live. Long live. His Holiness the Dalai Lama. དེ་ཡིན་པ་སོང་ཙང་ང་ཚོ་ཕྱི་རྒྱལ་ལ་ཡོད་པའི་བོད་མི་ཚོ་གིས། Shame on CCP. World is watching. Shame on CCP. World is watching. China out of Tibet now. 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 Tibet belongs to Tibetans. Tibet belongs to Tibetans. Tibet belongs to Tibetans. Stop the killing. In Tibet. Stop the killing. In Tibet. Stop the genocide. In Tibet. Stop the genocide. In Tibet. Tibet belongs to Tibetans. Shame on CCP. World is watching. མ་ནས་ཅིག་སླེབས་ཀྱི་འདུག་ད།